དངོས་གནས་ཞིམ་པོ་འདུག་कैसे है? सच में बोलो, हाँ? नहीं। बढ़िया है? ऐसा अच्छा। एक नंबर। ཡ། ད་ཅི་རེད། དེ་རིང་དེ་རི་སི་པེ་ཤལ་རེད། ད་མེ་ཌམ་གྱིས་ཁ་ལག་སི་པེ་ཤལ་བཟོས་ཤག་ག་རེ་བཟོས་འདུག་ག་རེ་ཁོ། ད་མོག་མོག་སི་པེ་ཤལ་དེ་མོག་མོག་ཤ་མོག་མོག་མ་རེད། ད་སབ་ཇི་མོག་མོག་ཝེ་ཇི་མོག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 ་གོ་བི་མོག་མོག་ད་གོ་བི་དེ་ནང་ལོགས་ག་རེ་ཡང་འདུག་གོ་བི་ག་ཇར་བཙོང་ལྗང་གུ། བཙོང་ལྗང་གུ་ཡོད་ར། དེ་ག་རེ་ཟེར། ཝའོ་ཞིམ་མདོག་མདོག་ནོར། ཤ་རྫུན་མ་བཅོས། ཤ་མ་ཟ་ར་སྐྱིད་པོ་འདུག་ང་ཚོ་གཞིས་ཆགས་ལ་ད་ཤ་འགྲོ་བཙོང་མཁན་སླེབས་ཡོད་ར། ཤ་མང་པོ་ཟ་ཤོར་གི་ད་ཡ། དན་བཱད་ལ་སླེབས་ཤག་ཤ། ད་ཁ་སང་ལན་མ་གཅིག་ཉོ་སྤྲད་པ་ཚར་གཅིག་ཟ་ཡིན། འདི་ངས་ཚ་ཤ་མ་ཟ་ནས་ཟླ་བ་གཉིས་དེ་རང་གཟུགས་པོ་ཡང་སྐྱིད་པོ་འདུག་ཡ། འོ་ན་འོ་ར། དེ་ནས་ཁ་སང་ཤ་ཞིག་ཉོས་ར་ཡང་གཟུགས་པོ་ཅིག་བདེ་པོ་མི་སྐྱོ་རུ་ཆགས། ཤ་མ་ཟ་མ་ཟ་ཤ་མ་ཟ་མ་ཟ་ཡིན་ཚེ་སྐྱིད་ཤོས་ཤག་ཤ་ཟ་རྒྱུ་མི་འདུག་འོ་ན་འོ་ར། ད་ཌོག་ཊར་མ་ཟ་ལོས་ད། ག་དུས་ནས་ཌོག་ཊར་ག་པར་བསྟེན་ག་འགྲོ་ནས་ཤ་མ་ཟ་ཤ་མ་ཟ་ལོས་ད་ཡ། ཤ་མ་ཟ་ན་སྐྱིད་ཤོས་ཤག་ད་དུ་ཤ་ཡང་ཟོ་ཞིག་དེ་རིང་ཝེ་ཇི། ཞིམ་པོ་ཡོད་ཤག་ཨོ་དེ་ག་རེ་ནང་ལོགས་ག་རེ་ག་རེ་གོ་བི། ཞིམ་མདོག་ཟེར། མིང་ག་ལ་རེད། གོ་བི་བྱས། ཨ་ནི་གོ་བི་བྱས། གོ་བི་ག་ཇར། གོ་བི་ག་ཇར་པ་ནིར། ཨ་ནི་སོ་ཡ་བིན། སོ་ཡ་བིན་རོ། This cup नहीं है सर। སོ་ཡ་བིན། གོ་བི་ག་ཇར། ཨ་ནི་ག་རེ་ཟ། སོ་ཡ་བིན་རོ། ཨ་ནི་ཅིས། ཅིས། ཡོད་རོ། ཝའོ། ད་དེ་ཞིམ་པོ་ཅིག་ཟ་ན་ད། ཞིམ་པོ་འདུག་ལེ། ཟ་ད་ལེ། ཨ་ལ་ཟ་ཁོང་ཆི་ལོ་ཁ་ལོ་ད་ཡོང་གི་འདུག་དེ་ད། ཞིམ་ད། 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 ཨེ་ཞིམ་པོ་འདུག་ཤ་ལ་བེད་ཞིམ་པོ་འདུག་ཀུན། ང་རང་གཅིག་པོ་ཟོས་དང་ལ། ང་རང་གཅིག་པོ་ཟོས་ལེ་ད་ད་ད། སྐྱེས་པ་ཅིག་ལྟ་བུར་ནད་པ་ཆགས་སོང་སྐད། ད་ལྟ་ཚོད་དང་པོ་ཏག་ཏག་སླེབས་སོང་ཁྲོམ་ས་ལ། ཁ་ལག་ཁྱེར་སླེབས་ཚར་སོང་། ད་ངེད་ལ་སོགས་ཁ་སང་ཚོང་མི་འདུག་ཡ། ཁྲི་སི་མ་སི་རྗེས་ནས་ཕྱིན་ཚོང་མི་འདུག་གི་ར་ཡ་མི་འདུག་ཨ་ནི་ལྷོད་བཞིན་མོག་མོག་ཟོས་ཤིག་ཡོང་གི་ལ་སོ། ད་ད་ཚོད་དང་པོ་སླེབས་སོང་། ཞིམ་ཉུང་། ཚང་མ་སོང་། ཞིམ་འདྲ་ཆགས་ཤག་ཡོད་ཞིམ་པོ་ཆགས། ཡོད་ཞིམ་ཆགས། ད་ས་ནི་ཚོང་བྱེད་ས་གཞན་པ་དང་ཚོང་ག་འདྲ་ཡིན་ན། འགྲོ་རུ་ཡིན་གྱི་རེད་ཕལ་ཆེར། ཟླ་བ་ལྡབ་ཤི་ཆ་བོ་ར། འདི་བཞིན། ཨ་ནི་ཚོང་བེད་གྲང་འདི་བཞིན། གནམ་འོག་གྲང་མོ་འདུག་ད་ཡིན་ནི་ཚོང་མི་འདུག་དོ། ཁོ་ཚོ་གླ་ཆ་རག་མེད་རོ་དེ་གཞན་ན་ཕྱིན་ད། དང་པོ་འགོ་དུ་ཡོད་ལ་གླ་ཆ་རག་ར། ད་རིང་སྔ་དྲོ་དུ་འདི་བཞིན། ང་ཚོའི་ཅ་ལག་ཇ་ཀེ་ཊི་ཅ་ལག་མང་ལ་ཞིག་ཏག་ཏག་ཡིན། ང་ཚོ་ཅ་ལག་འདིར་ད། ཏིས་ཉུང་འགྲོ་ད་ཝལ་ད་ཉི་མ་ནི་ཝལ་ཏག་ཏག་ད་ཕུལ་པེག་འདི་སེ་ཏིས་ཉུང་འགྲོ་ད། དེ་མ་ཏིས་ཉུང་འགྲོ་ད། གང་ལ་ཅ་ལག་ཏིས་ཉུང་འགྲོ། འདིར། འདི་ད། ཏིས་འདི་ད། འདི་སུ་ཡིན། འདི་མ་རེད། འདི་ཅོ་ཅོ་རེད། ཨ་ལེ། འདི་འདི་སིན། འདི་སིན་མ། འདི་མ་རེད། एक टेस्ट करो। अभी सुनीता टेस्ट करके बता देना कैसे है, हाँ? हमारा अच्छा का। हाँ? कैसे है? सच में बोलो, हाँ? नहीं। बढ़िया है? ऐसा अच्छा। एक नंबर है। अगला बार है ना, धनबाद में दुकान खोलेंगे हम दोनों। हाँ। मोमो का? हाँ। ཨ་ནི་མོ་རང་རེད་རྙིང་པ་རེད་བུ་མོ་རོ། སུ་ནི་ཏ། ཨ་ནི་ག་འདི་ཞིམ་པོ་འདུག་བུ་མོ་དངོས་གནས། सिर्फ आपका दिख रहा है, मोमो बनाने को देखना है। मोमो दिखा दिया तो कब से दिखा दिया आपको? स्टार्टिंग में दिखाना है, फर्स्ट आटा कैसे गूंथता है। हाँ, रेसिपी। कौन सा कौन सा चीज डालते हो? क्या डालना है? आइस। ठीक है, बढ़िया ना? एकदम मस्त। ཡ། ཡ་འདུག་སེ་ཁ་ལག་ཟ་ཟ་སོ་ད་ཞིམ་པོ་བྱུང་ད། ཨ་མ། ད་གི་ར་མི་འདུག་གནམ་བི་པུ་ར་ཐིབས་ཏེ་ཤག་ཨ་ནི། ཨ་ཅེ། मोमो कैसे है बोलो? बढ़िया बना है। बढ़िया बना है? हाँ, बढ़िया। पूरा 10 से कितना नंबर दे रहा हूँ? तो 10 से दिए। 10 से 10 ही दे दिया पूरा। बाप रे। तो अभी एक और था वीर लटे हो। वीर कितना बोलो अभी यार। मोमो कैसे बना आज? बढ़िया है। एकदम एक नंबर है। कितना नंबर बोलो? नंबर कितना दे रहे बोलो? बराबर 10। 10 है। अरे अल्लाह। 10 से 10 जैसे क्या हुआ? 10 का 10, मैंने भी 10 ले। རྣམ་པ་གཉིས་སྤྲད་ནས་ཨ་ཅག་ཁ་ཤས་བཏང་གི་བསམ་གྱི་ཡོད་རོ། अच्छा हुआ ना फिर। मजा आ गया आज तो सच में। འོ་ཟེར་ད། མར་ཀེ་མི་མེད། སྟོང་པ་རེད། སྟོང་པ་སྟོང་པ། འདི་སྟོང་སོ་རེད་དོ་གཅིག་དོ། འདི་སྟོང་པ་དོ། ད་དེ་ཅ་ལག་ལས། ཨ་ནི་ཆ་ལ་ད་ངེད་ཀྱི་ཁྲོམ་ས་ཅ་ལག་མང་ལོས་བསྟན་ཏེ་ཁྱེད་རང་ཚོས་ངའི་ཁྲོམ་ས་མར་ས་ལོང་དུ་མི་ལོ་ཁྱེད་རང་ཚོས་གེས་བྱེད་ད། ལོང་ཡ་འགྲོ་འདུག་ལོང་མེད་ཡ་འགྲོ་འདུག་ཨ་ནི་ཚང་མ་ཡིད་བདེ་ན་ཀོ་མེན་ཊི་བྲིས་བྱེད་རོགས། འོ་རེད་ཨ་ཚོ། མོ་རང་ཡང་ཧ་གོ་མེད་ད་མར་ས་ལོང་ཡ་མེད། འོ་ནི་འདི། ད་ང་མོ་ཙི་སོ་གུ་ད་ཤི་ན། ཤི་ན་རེད་དུ་ཤི། ང་ལ་མ་ང་མི་ལ་མི་རུ། འོ་ནི་འདི། ལོང་འགྲོ་འདུག་ལོང་མེད་འགྲོ་འདུག་འདུག་བྱེད་དེ་ད་ཅ་ལག་ཡིན་འདི་འདུག་འདུག་ཡིན་ནི། ཏག་ཏག་བཞག་ལེ། ཅ་ལག་འདི་མ་ཏག་ཏག་རེད། ན་ཡིན་ལོ་ཅ་ལག་ཨོ་སི་ར། འདུག་སེ། ན་ཡིན་ལོ་ཅ་ལག་མང་པོ་ཡོད་ར། ཇ་ཀེད་མང་པོ་ལ། ང་ཚོ་འབོག་རིལ་རོ་འབོག་རིལ་ལ་རང་ཙ་རི་རོ་དཀར་པོ་ཞིག་ཡོད། ཡིན་དེ་16་16་རེད། 19་རེད། 16་རོ། 16་ལ། ཨ་ནི། ད་ཁྱེད་རང་ཚོས་ཚོད་དཔག་བྱེད་བྱེད་ག་དེ་མར་ས་ལོང་འགྲོ་དང་ལོང་མེད་འགྲོ་དང་ཅིག་ད། हाँ बेटा है। आप कहाँ से ढूंढ कर आए हैं? सब आओ, इधर आओ, बस आओ, खाना खाओ। हम कहाँ से, कहाँ कहाँ ढूंढ कर बैठा है? कहाँ ले? हाँ? ए, रबके, होल्ड रे। होल्ड रे, ले। तो खलास आटो। རྐང་པ་སྐོར་ར་རྒྱག་ཞིག་འདུག་རྐང་པ་ཨ་འདུག་ཨ། इसको, इसको, हाँ, ये थोड़ा को। क्या? बुस, अरे बुस। हाँ। क्या बोल रहे? ག་རེ་བྱེད་སོང་ལ་ད་རབ་ཀྱི་བོ་ལ། པ་ལ་པོ་ཆུ་དང་པ་ལ་པོ་ཆུ། དེ་ག་ལ་ཟ་འགྲོ། ཨ་མམ་འགྲོ། མོག་མོག་ཟ་ག་མོག་མོག་ད་པ་མོག་མོག་ལ་ད་མོག་མོག་ལ་ད། चल, दुकान चल। आराम से। སྤུ་གུ་དང་ཡག་པོ་ཞུས་ཀྱི་ཡོད་རེད་ཅེས་ཁོ་ད། སྤུ་གུ་ཡག་པོ་ཞུས་ལྟ་བུར། དེ་དེ་ཡིན་དུས་ཚང་མ་བསྡད་ས་སྐོར་ར་རྒྱག་འཇམ་འཇམ་འཇམ། ཛ། ཨ་མ་ཀེ། འགྲོ། चल, चल, ऑफिस में चलो। चलो, खाना खाएं। ཡ་རེ་ཀ་དང་ཀ་དང་ཀ་དང་། ཁ་སྟོང་། तेरा मामा खलास है। སྐད་ཆ་སྟོང་དེ་ཡ། ཡ། ཨོ་ལ་ཉག་པ་བཏང་གི་འདུག་ཤིན་ཏུ། ཨོ། ང་དེ་སྐད་རྒྱག་མཁན་རེད་ད། ཨོ་ལ་སྐད་ཚིག་དགའ་གི་འདུག་དེ་ག་ངས་རྒྱག་རབ་རྒྱས་དགའ་ཏུ་ཤིས་འཁྲབ་ཀྱི་འདུག་རབ་རྒྱས་འཁྲབ་ཀྱི་འདུག་དགའ་ཏུ་ཤིས། སྒྲོལ་མ་ཧོ། སྒྲོལ་མ། སི་རི་ཡ། སུ་ག་ནས་ལེ། སུ་ག་ནས། སུ་ག་ནས། རབ་རྒྱས་ཐོབ་སོང་། ཁ་ཅིག་རེད། ད་གི་ར་མི་འདུག་གི་ར་མི་འདུག་གནམ་གྱི་གྲང་མོ་འདུག་གི་ར་མི་འདུག་ད་ལབ་ཤི་རོ། ཤི་ཁྲ་དེ་རོ། ཡ་ཡ་ཡ་ཡ། ད་ཡག་པོ་བྱུང་། ཤ་རབ་རྒྱས་རེ་ཌི། Ready, animal, get set, go! ད་ནར་སོང་། ཡག་པོ། ཟེར་ལ་ད། Ready, animal, get set, go! ཀེ། ཨོ་ཨོ་ཨོ། ཝའོ། ཨོ། རབ་རྒྱས། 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 ཨོ་མ། ཡག་པོ་བྱུང་། རབ་རྒྱས། རབ་རྒྱས། ཀེ་ཀེ་ཀེ། རབ་རྒྱས། बिना देखे रन कर। རབ་རྒྱས་དང་པོ། ये वही करेगा, फिर दोबारा बोलना है। करते रहेंगे। One, one, two, one, two, so this. འོ་རྒྱ་སོ་སོ་ད་ཁྲོམ་ས་གོ་རྒྱ་སྐུ་ཚེ་ཆེ་བ། ད་ཚར་རྒྱ་ཆེ་ཞུ་ད་རང་ཅོ་འགྲོ་ཟེར། མགྱོགས་པོ་ཤོག་མགྱོགས་པོ་ཤོག་རབ་རྒྱས་མགྱོགས་པོ་ཤོག་མགྱོགས་པོ་ཤོག་དེ་ཀེ། ཡེ་ཡེ་ཉམ་པ་ཆུམ་སྟེ། ཨ་མོ་ལག་པ་ཏ་ལི་པ་ལག་པ་ཏ་ལི། ཨ་མོ། ཨོ་ཧ་དོ། འཇམ་པོ་དེ། चल भाई, ལེའུ་དང་པོ་खत्म। निकल गया था मेरे से। ले। བན་ཆོ་ད་ཁྲོམ་ས། Light off. खत्म। ད་འགྲོ་འགྲོ། पिक्चर खत्म हो गया भाई। चलो छोटू, उठाओ। རུ་ཇ་དམ་ལས་ན། འདུག་སེ་སོང་ད་དེ་རིང་པིས་ག་ཚོད་སོང་རེད། 20། 15། པིས་15་སོང་རེད་ལེ། ད་དེ་རིང་དེ་དགོང་མོ་དེ་རིང་པིས་ག་ཚོད་སོང་ཡིན་ལེ་ལ་ཟེར། སྒོ་རྒྱག་དུས་ཟེར། སྐུ་ངོ་སྒྲོལ་མ་ཁོ་རང་ཡིན་ད་དེ། ད་སྒྲོལ་མ་ངོ་ཡིན་ས་ཞིག་དེ་རིང་ག་རེད་སོང་། ལ་ཐུག་ལ་སྟོན་ཡིན་སོང་མ་དེ་རིང་ད། དེ་རིང་ངེད་ལ་མ་དེ་རིང་། བན་ཆི་ག་ལ་མ་ཡང་ཀ་སི་ཊོ་མར་ལས་ཀྱི་དེ་ཡིན་ཕ་ཏ་པར་ཉུལ་ར་དེ་དགུ་དེ་རེད་ད་སྒྲོལ་མ་རྐང་ཟིན་ནི། དེ་རིང་ཐུག་ལ་དེ་མི་འདུག་ལ། ཡ་ཡ་འདུག चलो भाई। ཡ་ཅོ་ཅོ། Good night. ཨུ་སེ་རོ་ད། བན་ཛེ་དེ་ཌིའུ་ཊི་གེ་ཊི་རྒྱག་ཡ་ཁྲེལ་ལ་རེད། ཕྱི་མི་ལོང་དེ་ནེག་སི་ཊི་ཌིའུ་ཊི་ཡིན་ས་རེད། ཁོ་ར་གེ་ཊི་སེཊ་བྱེད་དེ་ཤི། བྱེད་འགྲོ་ར་སྨན་ཆེན། བའི་ལ་ད་དེ། ང་རང་རུམ་འདི་ཁྲིད་དོ་རོ། རུམ་ད་ཐག་རིང་པོ་དེ་ཚོ་ཁོང་། ཨ་ལས་པུ་ར་དེ་ཀྲོ་ཀྲོ་པུ་ར་རི་ཛབ་རི་ཛབ། ཡ་ད་དུ་སའི་ཁྲོམ་ཚོགས་ལ་བྲོས་བྱེད་ལོག་འགྲོ་གི། ད་ང་ཚོ་ཆུ་རི་ཁྱེར་འགྲོ་གོ། ཆུ་གྲུ་པ།